དུས་འཁོར་དབང་ཆེན་ཐེངས་34པ་ལ་བཅར་བའི་ཆོས་ཞུ་བའི་ཚོའི་ཆེད་དུ་ཡ་གཅིག་འཕྲོད་བསྟེན་གྱི་ལས་གཞི་མང་དག་ཅིག་སྤེལ་བསྡད་ཀྱི་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཡ་ད་སྨན་སྒར་ཁག་བཞི་འདུག་ཆེད་འཛུགས་གནང་ཤག་སྨན་སྒར་ཨ་མ་དེ་ད་ལྟ་ང་ཚོའི་རྒྱབ་ལ་ཡོད་པའི་ཨ་ནི་སྨན་སྒར་དེ་ཆགས་བསྡད་ཀྱི་ཡོད་རེད། སྨན་སྒར་ཨ་མ་དེ་ཡིན་པ་ཡིན་ན་ཨ་ནི་གཅིག་མཆོད་རྟེན་དང་ཨ་ནི་ཆོས་ར་གི་ཉེ་འཁྲིས་ལ་འདུག་ཆགས་འདུག་སྨན་སྒར་གཞན་གསུམ་པོ་དེ་ཨ་ནི་གཅིག་སྡོད་གུར་དང་ཨ་ནི་གཅིག་མི་མང་བཞུགས་ས་ཁུལ་ལ་ཡ་འདུག་བཙུགས་གནང་ཤག་ད་ད་ལྟ་ཨ་ནི་སྨན་སྒར་ཁག་དེ་ཚོའི་ནང་ལོགས་ལ་གཅིག་གཞི་རིམ་གྱི་སྨན་བཅོས་དེ་ཨ་ནི་རིན་མེད་ཀྱི་ཐོག་ནས་འདུག་སྦྱོར་གནང་གི་འདུག་གལ་ཏེ་ཡང་ཛ་དྲག་རིགས་དེ་འདྲ་བྱུང་བ་ཡིན་ན་ཨ་ནི་ས་གནས་ཀྱི་གྲོང་ཁྱེར་སྨན་ཁང་ཆེ་དེ་འདྲ་ལ་ཡ་གཅིག་ད་སྨན་བཅོས་ཆག་ཡང་གི་ཐོག་ནས་འདུག་མཐུན་རྐྱེན་སྦྱོར་གནང་ཤག་སྐུ་ངོ་བཀའ་བློན་མཆོག་ཨ་ནི་ད་ལྟ་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཨ་ནི་ཚོགས་གཙོ་གཞོན་པའི་གི་ཨ་ནི་ཐུགས་འགན་བཞེས་བཞིན་པ་རེད། བྱས་ཙང་ད་ད་ལྟ་བར་དུ་ཨ་ནི་དུས་འཁོར་དབང་ཆེན་གྱི་གྲ་སྒྲིག་ལས་དོན་དེ་ག་འདྲ་རེ་བྱུང་ཡོད་ན། ད་ལྟ་བར་དུ་དུས་འཁོར་དབང་ཆེན་གྱི་གྲ་སྒྲིག་ལས་དོན་དེ་ཚགས་ཚུད་ཐག་ཆོད་དང་ཡག་ཐག་ཆོད་ང་ཚོ་གི་སོ་སོའི་གི་ཅིག་ག་རེ་བཤད་དགོས་རེད། ད་ཅིག་རེ་བ་ད་དེ་ལས་ཆེ་བ་དང་ཅིག་རྒྱབ་ཀྱི་རེད་མི་སེང་གེ་རེ་བ་གང་ཆེ་ཆེ་རྒྱབ་ཀྱི་རེད། ཡིན་པ་ཡིན་ན་ས་གནས་ཀྱི་གནས་བབ་དང་སྤྱི་ཡོངས་ཀྱི་ཨ་ནི་གནས་བབ་ལ་དཔག་པའི་ཐོག་ནས་ཨ་ནི་གྲ་སྒྲིག་དཔེ་མ་སྲིད་ཡག་ཐག་ཆོད་བྱུང་སོང་། ད་ལྟ་ཡིན་པ་ཡིན་ན་ལས་གཞི་ཁག་དེ་ཚོ་འདུག་བྱས་ནས་བརྩམས་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་ཚོགས་ཆུང་ཁག་མང་པོ་ཅིག་ལས་དོན་གྱི་ཚོགས་ཆུང་ཁག་མང་པོ་ཅིག་འདུག་བྱས་ནས་བགོ་འགྲེམས་གནང་བཞག་ཡོད་རེད། དེ་ཚོ་གི་བོད་མི་སྒྲིག་འཛུགས་རང་གི་ཨ་ནི་ལས་བྱེད་དྲུང་འཕར་གཙོས་པའི་གི་དེ་འདྲའི་གི་འགན་བཞེས་པའི་ཐོག་ནས་དེའི་འོག་ལ་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་མང་པོ་ཅིག་འདུག་བྱས་ནས་ཚོགས་ཆུང་བགོས་པའི་ཐོག་ནས་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད། དེ་ཡིན་དུས་ག་ལ་ད་ལྟ་བར་དུ་ད་ཅིག་དབུ་གུར་གྱི་ཚོགས་ཆུང་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་ཆུ་དང་གཙང་འཕྲོད་ཀྱི་ཚོགས་ཆུང་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་གློག་གི་ཚོགས་ཆུང་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་འགྲིམ་འགྲུལ་གྱི་ཚོགས་ཆུང་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་སྣེ་ལེན་གྱི་ཚོགས་ཆུང་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་ད་ཅིག་གཞན་ད་ལྟ་དཔེར་ན་ཆོས་ར་གྲ་སྒྲིག་བྱེད་ཡ་ཆོས་ར་དེ་ཨ་ནི་དམིགས་སུ་བཀར་ནས་རྣམ་རྒྱལ་གྲྭ་ཚང་རང་གི་ཐོག་ནས་གོ་སྒྲིག་གནང་གི་ཡོད་རེད། ད་ག་ནང་བཞིན་ཆོས་རའི་གི་སྡིངས་ཆ་དེ་གའི་འདུག་བྱས་ནས་ཡང་བླ་མ་ཁག་རྣམ་པ་གིས་འདུག་བྱས་ནས་འབད་བརྩོན་གནང་བསྡད་ཀྱི་ཡོད་རེད། ཕྱག་ལས་གནང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ནི་ང་ཚོའི་དུས་འཁོར་དུས་དབང་སྐབས་ལ་ཨ་ནི་ཡང་ཅིག་མང་ཇ་དང་ཞལ་འབག་རྒྱུག་དགོས་ས་དེའི་གི་ཁག་དེའི་ས་ཕྱོགས་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཅིག་དགེ་ལུགས་སྨོན་ལམ་ཆེན་མོ་འགན་བཞེས་བསྡད་ཡོད་རེད། དེ་འདྲའི་བྱས་པའི་ཐོག་ནས་ཚོགས་ཆུང་ཁག་མང་པོ་ཅིག་ད་ད་དུང་མ་ག་ཚད་མ་ཞིབ་མ་ད་དུང་མ་ཅིག་མ་གཏོར་བ་ར་ཅིག་ནི་ཚོགས་ཆུང་ཁག་ཕལ་ཆེར་15་16་དེ་འདྲའི་ཆགས་འགྲོ་ཡ་གི་གནས་བབ་ཆགས་བསྡད་ཡོད་རེད། ད་དེ་འདྲའི་གི་གནས་བབ་ནང་ལོགས་ལ་ཨ་ནི་ཕྱག་ལས་ད་ལྟ་བར་དུ་ཡིན་ན་ཡག་ཐག་ཆོད་ཅིག་དང་ཨ་ནི་སྤྱི་བཏང་གི་སྤྱི་ཡོངས་ཀྱི་གནས་བབ་ལ་དཔག་པའི་ཐོག་ནས་འདོད་པ་ཟེར་བ་རེད། ཅིག་སོ་སོ་བློ་བ་ཟེར་བ་རེད། ད་ཅིག་ཁེངས་པའི་གི་གནས་སྟངས་འདྲ་བོ་ཅིག་ཐོག་ནས་རེ་བ་དེ་འདྲ་བསམ་བློ་དེ་འདྲ་ཞིག་འཁྱེར་བྱས་ནས་འགྲོ་བསྡད་པའི་གནས་སྟངས་ཆགས་བསྡད་ཤག་ད་ལྟ། སོ། ཨ་ནི་སྐུ་ངོ་བཀའ་བློན་མཆོག་ད་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཨ་ནི་ཚོགས་གཙོ་གཞོན་པའི་གི་ཐུགས་འགན་དང་མཉམ་དུ་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་བཀའ་བློན་ལམ་སྟོན་སྣེ་ཁྲིད་ཀྱི་འོག་ལ་ཨ་ནི་འཕྲོད་བསྟེན་དང་འབྲེལ་བའི་ལས་གཞི་མང་དག་ཅིག་ཨ་ནི་སྤེལ་བསྡད་ཀྱི་ཡོད་རེད། སྤྱི་བཏང་ནས་ཨ་ནི་དུས་འཁོར་དབང་ཆེན་སོགས་ཨ་ནི་མི་ཚོགས་ཕོན་ཆེན་པོ་འཛོམས་པའི་སྐབས་སུ་འཕྲོད་བསྟེན་ལས་ཁུངས་ཀྱིས་ཨ་ནི་རྒྱུན་དུ་ནས་དེ་འབྲེལ་གྱི་ལས་འགུལ་སྤེལ་བཞིན་པ་རེད། ད་ད་ལན་གྱི་དུས་འཁོར་དབང་ཆེན་དེ་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་གོ་སྒྲིག་ཞུ་གི་ཡོད་དུས་ཨ་ནི་སྔར་དང་མི་འདྲ་བའི་ཡང་འཕྲོད་བསྟེན་དང་འབྲེལ་བའི་ལས་གཞི་ག་འདྲ་འདྲ་ཞིག་སྤེལ་ཡོད་ན། ལགས་འོང་། ད་རིང་གི་སྐབས་འདི་ལ་ད་ཅིག་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ད་ང་ཚོ་བཙན་བྱོལ་གྱི་གནས་བབ་ནང་ལོགས་ལ་ཆགས་བསྡད་པའི་གནས་སྟངས་ཅིག་རེད། དེ་འདྲའི་གི་གནས་སྟངས་ནང་ལོགས་ནས་ད་དུང་ང་རང་ཚོ་ལ་མི་ཆ་ག་ཚོད་གང་ཐུབ་ཐུབ་དང་གང་ཡོད་ཡོད་ཅིག་ད་རིང་དེ་ལ་ཡར་སྐད་བཏང་བྱས་ནས་ཨ་ནི་ཁོང་ཚོའི་གི་ཨ་ནི་མི་མང་གི་ད་ཅིག་འཕྲོད་བསྟེན་གྱི་གནས་བབ་ཀྱི་ཐོག་ལ་ཅིག་ད་ནད་ན་ཚ་དེ་ཚོ་མ་ཡོང་ཡག་དང་དེ་འདྲའི་གི་ཐོག་ལ་ཕྱག་ལས་གནང་ཡག་གི་རྐང་འགན་བཞེས་པའི་ཐོག་ནས་ཕེབས་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ད་ལྟའི་ཆ་བཞག་པ་ཡིན་ན་འཕྲོད་བསྟེན་རང་ནས་ཕལ་ཆེར་ལས་བྱེད་60་མ་ཟིན་ཙམ་ཅིག་འདུག་ཕྱིན་ཕེབས་བསྡད་ཡོད། ད་རིང་གི་གནས་བབ་ནང་ལོགས་ལ་དཔེར་ན་ད་རྫོང་གཞུང་གི་འཕྲོད་བསྟེན་གྱི་ཐོག་ལ་ཡིན་པ་ཡིན་ན་རེད། ཁོར་ཡུག་གི་ཐོག་ལ་ཡིན་པ་ཡིན་ན་རེད། ཁོར་ཡུག་གི་ཐོག་ཞུ་ཡོང་དུས་ག་ལ་དཔེར་ན་ནཱ་གར་པན་ཅཱ་ཡད་རང་གི་རྐང་འགན་བཞེས་མཁན་ད་ལྟ་སུ་ནིལ་མི་ཤྲ་ཇི་ཕྱི་ལོགས་ནས་ཚུར་གདན་འདྲེན་ཞུ་བའི་ཐོག་ནས་ད་ལྟ་འདིའི་སྒང་ལ་ཁོར་ཡུག་གཙང་བཟོ་སྒང་ལ་འགན་འཁྱེར་མཁན་ཁོ་རང་འོག་ལ། དཔེར་ན་དུས་འཁོར་ཐང་རང་ནང་ལོགས་ལ་མི་20་ཙམ་ཅིག་ཡང་ཐང་གཙང་མ་བཟོ་མཁན་དང་དེའི་ཁོར་ཡུག་གཙང་མ་བཟོ་མཁན་དེ་འདྲའི་གི་བསྐོ་བཞག་བྱས་བཞག་ཡོད་རེད། ཨ་ནི་དེ་དང་མཉམ་དུ་དམིགས་བསལ་གྱི་སྐོར་སྲུང་གི་ཐོག་ནས་ཨ་ནི་རྫོང་གཞུང་རེད། རྩ་བའི་ད་མངའ་སྡེ་སྤྱི་ཁྱབ་བློན་ཆེན་ཁ་སང་དེ་སྔོན་ལ་ཏ་རིག་23་དེ་ཆིབས་བསྒྱུར་གནང་བྱས་ཆ་ཚང་ཅིག་སྐོར་ར་ཅིག་གཟིགས་སྐོར་ཅིག་གནང་ཚར་བ་རེད། དེའི་རྗེས་ལ་ཨ་ནི་ཁོང་ཚོའི་གི་གཟིགས་སྐོར་གནང་བའི་གི་རྗེས་ལ། ཚོགས་འདུ་ཅིག་ཚོགས། དེའི་ནང་ཚོགས་འདུ་དེ་ལ་ང་རང་བཅར་ཡ་བྱུང་སོང་། དེ་འདྲའི་གི་ཚོགས་འདུའི་ནང་ལོགས་ལ་ཨ་ནི་ཅིག་ཡང་དམིགས་བསལ་གྱི་ཁོར་ཡུག་གཙང་བཟོ་དང་ཅིག་ཨ་ནི་སྲུང་སྐྱོབ། སྲུང་སྐྱོབ་འདི་ད་སྐུ་ཡི་སྲུང་སྐྱོབ་དང་ད་ག་ནང་བཞིན་མང་ཚོགས་ཀྱི་ཆོས་ཞུ་བ་གི་བདེ་འཇགས་དེ་གཉིས་ཀྱི་ཐོག་ལ་ཨ་ནི་དེའི་གནད་དོན་གསུམ་གྱི་ཐོག་ལ་ཤུགས་རྒྱག་ཡ་གི་ཁོང་ཚོ་གི་རྐང་འགན་འདྲ་ཅིག་འཁྱེར་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་འཕྲོད་བསྟེན་གྱི་ཐོག་ལ་ཁོ་རང་ཚོ་གི་མཐུན་འགྱུར་དཔེ་མ་སྲིད་སྨན་གྱི་ཆ་ནས་ཡིན་པ་ཡིན་ན་རེད། མི་ཆ་གི་ཆ་ནས་ཡིན་པ་ཡིན་ན་རེད། གང་དེ་ཡག་ཡག་ད་ལྟ་བར་དུ་འདུག་སེ་བྱས་ནས་འགྲོ་བསྡད་ཀྱི་ཡོད། ཨ་ནི་དེ་མཉམ་དུ་འདི་ སྐོར་སྲུང་གི་ཐོག་ལ་ཡིན་ད་རྣམ་པ་ཚོ་གཟིགས་པ་རེད། དེ་ལ་ཡིན་པ་ཡིན་ན་ད་ག་བ་ཕྱོགས་ག་བ་ག་ས་ལ་ད་སྲུང་སྐྱོབ་ཀྱི་གྲ་སྒྲིག་དང་སྲུང་སྐྱོབ་ཀྱི་ཐོག་ལ་ཨ་ནི་སྐོར་སྲུང་བ་བཏང་བཞག་པ་དང་དེ་ནི་སྐོར་སྲུང་བ་གི་ཕྱག་ལས་གནང་བསྡད་པ་དེ་རྣམ་པ་ཚོ་གཟིགས་ཀྱི་རེད། ཁོང་ཡག་ཐག་ཆོད་གནང་བསྡད་ཀྱི་འདུག་དེ་དང་ལྷག་དོན་དུ་ཨ་ནི་དེ་ལ་གཏན་དུ་བསྡད་ཡག་གི་ཆེད་དུ་དེ་ལ་DSP་གི་གོ་གནས་གཅིག་ད་ག་རང་ལ་ཨ་ནི་ང་རང་གསུང་ཆོས་གནང་ས་གི་ས་ཕྱོགས་ད་ག་རང་ལ་འདུག་སེ་གཏན་དུ་བསྡད་བསྡད་པ་འདུག་སེ་ནི་དུས་འཁོར་དབང་ཆེན་དེ་མ་ཚར་བར་འདུག་སེ་བསྡད་ཡ་རེད། ཨ་ནི་ད་ག་ནང་བཞིན་དེ་དང་མཉམ་དུ་ད་ཅིག་མེ་ཡི་སྲུང་སྐྱོབ་ཀྱི་ཐོག་ནས་ཡིན་པ་ཡིན་ན་རེད། ཁོ་རང་ཚོ་གི་Fire Brigade་ཟེར་ན་རེད། ད་མེ་བསད་མཁན་གྱི་ཨ་ནི་མོ་ཊ་ཆེ་ཡ་གཉིས་དང་ཆུང་ང་བཞི་འདུག་སེ་བྱས་ནས་དུས་འཁོར་གྱི་ཐང་གཡས་གཡོན་ལ་མོ་ཊ་དྲུག་ཙམ་འདུག་སེ་གྲ་སྒྲིག་བྱས་ནས་བཞག་ཡོད་རེད། དེ་ག་ནང་བཞིན་བོད་མིའི་སྡེ་སྒར་ཡིན་པ་ན་མ་གི་ཆུང་ང་གཉིས་དང་ཆེ་ཡ་གཅིག་བྱས་ནས་གསུམ་ཙམ་འདུག་སེ་གྲ་སྒྲིག་བྱས་ནས་བཞག་ཡོད་རེད། ཨ་ནི་ད་ག་ནང་བཞིན་མེ་བསད་བྱེད་ཀྱི་ཡོ་བྱད་ཨ་ནི་དུས་འཁོར་ཐང་ཁོ་རང་རང་ནང་ལ་ཕལ་ཆེར་50་ཟ་མ་ཟིན་ཅིག་བསྒྲིགས་ནས་བཞག་ཡོད་རེད། མ་གི་མི་མང་བསྡད་ས་ལ་ཡང་ད་ག་ནང་བཞིན་དེ་དང་དེ་ལྟ་བུ་འདུག་སེ་བསྒྲིགས་ནས་བཞག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ད་རིང་མངའ་སྡེ་གཞུང་གི་རྐང་འགན་བཞེས་པའི་ཐོག་ནས་རྫོང་གཞུང་གི་ཨ་ནི་རྫོང་དཔོན་དང་ད་ག་ནང་བཞིན་སྤྱི་ཁྱབ་ཨ་ནི་སྐོར་སྲུང་ཟེར་ན་རེད། SSP་Police་གི་ཐོག་ནས་ཅིག་ཕྱག་རོགས་དང་ད་ག་ནང་བཞིན་ཅིག་དེའི་སྒང་ལ་རོགས་འདེགས་གནང་ཡ་དེ་དངོས་གནས་སྔར་ལྷག་དཔེ་མ་སྲིད་ཡག་ཐག་ཆོད་ཅིག་གནང་སོང་། ད་ལྟ་ཡིན་ན་མུ་མཐུད་ནས་ཁོ་རང་ཚོ་གི་འདུག་སེ་འདི་སྒང་ཐུགས་འགན་བཞེས་བྱས་ནས་འགྲོ་བསྡད་པའི་གནས་སྟངས་ཆགས་བསྡད་ཡོད་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཆོས་ཞུ་བའི་འཕྲོད་བསྟེན་གཟིགས་རྟོག་སླད་ལས་གཞི་གང་དང་གང་གོ་སྒྲིག་ཞུས་ཡོད་པ་རྣམས་ཞིབ་ཕྲ་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ཚེ་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་གསལ། སྤྱིར་བཏང་ད་ལྟ་ང་ཚོའི་སྨན་བཅོས་ཀྱི་ལས་རིམ་ཞུས་པ་ཡིན་ན་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ལས་འགན་གཙོ་བོ་དེ་སྡེ་ཚན་བཞི་ཙམ་ལ་དབྱེ་བ་ཕྱེ་གི་ཡོད། དང་པོ་དེ་ང་ཚོ་ནད་རིགས་སྔོན་འགོག་གི་ཆེད་དུ་ཡིན། ནད་རིགས་སྔོན་འགོག་དེ་ང་ཚོ་ད་ཡིག་ཆ་འདྲ་མི་འདྲ་འགྲེམས་སྤེལ་ཞུས། ཨ་ནི་མི་མང་ལ་ཡང་སྔོན་འགོག་གི་ཆེད་དུ་གོ་རྟོགས་སྤེལ་ཡག་གི་ལས་རིམ་གཅིག་འགྲོ་བསྡད་ཀྱི་ཡོད། ད་འདིའི་ནང་ནས་ང་ཚོ་ལས་བྱེད་མང་པོ་ཅིག་མར་གསུང་ཆོས་ཀྱི་ར་བའི་གཡས་གཡོན་མ་ཟད་མར་མི་མང་བཞུགས་སའི་དབུ་གུར་ནང་ལ་མར་བཀྲམ་ཕྱིན་བྱས་བྱས་མང་ཚོགས་ལ་ཡང་སྔོན་འགོག་གི་གོ་རྟོགས་དེ་སྤེལ་ཡག་གི་ལས་རིམ་གཅིག་ཡོད། གཉིས་པ་དེ་ལ་ང་ཚོ་སྨན་བཅོས་ཀྱི་ལས་རིམ་དེ་ཡིན། སྨན་བཅོས་ཀྱི་ལས་རིམ་དེ་ལ་ཡང་གསུང་ཆོས་ར་བའི་གི་འགྲམ་ལ་ཡང་སྨན་ཁང་ཆེ་ཤོས་དེ་ལྟེ་བ་ཨ་མ་འདི་བྱས། འདི་མ་ཡིན་པའི་སྨན་ཁང་ཁག་གསུམ་ཡོད། སྨན་ཁང་གསུམ་པོ་འདིའི་ནང་ནས་སྨན་ཁང་གཅིག་དེ་མ་གིའི་བོད་ནས་ཀྱི་ཆོས་ཞུ་བ་རྣམ་པ་ཚོ་བཞུགས་ས་ལ་སྨན་ཁང་གཅིག་ཡོད། ད་ག་ནང་བཞིན་ཡང་མི་མང་བཞུགས་སའི་དབུ་གུར་ལ་ཡང་སྨན་ཁང་གཅིག་ཡོད། ཨ་ནི་སྨན་ཁང་གཅིག་དེ་ང་ཚོ་ནང་ཤེས་འཕྲོད་གསུམ་གྱི་ཉམ་ཐག་བཞུགས་སའི་གི་དབུ་གུར་ལ་ཡང་སྨན་ཁང་གཅིག་བྱས་བྱས་སྨན་ཁང་བསྡོམས་པའི་སྨན་ཁང་བཞི་ཡིན། ད་འདིའི་རྐྱེན་དེ་གིས་ང་ཚོ་ཞབས་ཕྱི་ཞུ་ཡག་ཆེད་དུ་འཕྲོད་བསྟེན་ལས་ཁུངས་རང་གི་ལས་བྱེད་བསྡོམས་པའི་གི་60་མ་ཟིན་ཙམ་ཅིག་55 58་ཅིག་ཡོད། འདི་གས་ཅིག་ང་ཚོ་དེ་ལས་བྱ་ཞུས་བསྡད་ཡོད། དེའི་སྒང་ལ་ཡང་ད་འདིའི་ནང་ལ་ཡང་ང་ཚོ་ང་རང་ཚོའི་གི་སྨན་པ་བདུན་ཡོད། བདེ་ལེགས་སྨན་ཁང་གི་ཌོག་ཊར་ཚེ་བརྟན་ལགས་དེར་གཟིགས་སྐོར་ཕེབས་ཀྱི་ཡོད་རེད། བདེ་ལེགས་སྨན་ཁང་ནས་སྨན་པ་གཅིག་ཡོད། ཁྱོན་ང་རང་ཚོའི་གི་ཁྱབ་ཁོངས་སྨན་ཁང་ལྔ། སྨན་པ་ལྔ་བསྡོམས་པའི་གི་སྨན་པ་བདུན་ཡོད། འདི་གས་དེ་གི་ང་ཚོས་ཞབས་ཕྱི་ཞུ་དུས་ག་དེའི་ནང་ནས་གི་དམིགས་སུ་བཀར་བྱས་བྱས་སྨན་ཞབས་པ་30་ཡོད། སྨན་ཞབས་30་དེའི་ནང་ནས་གི་སྨན་བཅོས་གནང་ཡག་གི་སྡེ་ཚན་གཅིག་དང་ཡང་སྔོན་འགོག་སྒང་ལ་ཤུགས་རྒྱག་ཡག་ཆེད་དུ་སྡེ་ཚན་གཅིག་ཡོད་ཞེས་འདི་གཅིག་ཞུ་ཡ་ཡིན། དེ་ནས་འདི་དང་མཉམ་དུ་ལ་ཡང་ང་ཚོ་ད་ལྟ་ནད་རིགས་སྔོན་འགོག་བྱས། དེ་ནས་ཀྱི་སྨན་བཅོས་དེ་བྱས། འདི་ནང་ལས་ཁོར་ཡུག་གཙང་བཟོ། ཁོར་ཡུག་གཙང་བཟོ་དེ་ང་ཚོ་དཔལ་ལྡན་བཀའ་བློན་མཆོག་གིས་དབུ་ཁྲིད་པའི་ཐོག་ནས་ཀྱི་ད་ལྟ་རྡ་ས་ས་གནས་འགོ་འཛིན་གྱི་སྣེ་ཁྲིད་ནས་ཨ་ནི་ཁོང་ཚོ་དང་ཞབས་པ་ཁག་ཅིག་ཡོད་རེད། འདི་གས་དེ་གི་ད་གསུང་ཆོས་ར་བ་གཙོ་བོར་གྱུར་པའི་གི་ཨ་ནི་བཞུགས་གནས་དབུ་གུར་ཁག་འདི་གས་དེ་ཨ་ནི་གཙང་མ་བཟོ་ཡག་གི་ལས་རིམ་གཅིག་འགྲོ་བསྡད་ཡོད་རེད། དེ་ནས་ང་ཚོ་སྨན་བཅོས་ལྟ་སྐྱོང་དེ་སྤྱིར་བཏང་འཕྲོད་བསྟེན་ལས་ཁུངས་ཀྱི་སྡེ་ཚན་གཅིག་རེད། དེ་ཡང་ང་ཚོ་སྨན་ཁང་ཟུར་དེ་ལ་སྨན་བཅོས་ལྟ་སྐྱོང་གི་ཅིག་སི་ཊོལ་དང་མ་བཟོས་ནས་ཆུང་ཆུང་བཙུགས་བྱས་མི་མང་ལ་སྨན་བཅོས་ལྟ་སྐྱོང་གི་གོ་རྟོགས་སྤེལ་ཡག་རེད། ཨ་ནི་འདི་ནང་ལ་ཡང་ཅིག་འཛུལ་ཞུགས་གནང་མཁན་ཡིན་པ་ཡིན་ན་ད་ག་རང་ལ་ཡང་ང་ཚོས་འཛུལ་ཞུགས་ཞུ་ཡ་བྱེད་ཅིག་ཁ་ཆེ་སྡེ་ཚན་བཞི་ཙམ་ལ་ཡང་དབྱེ་བ་ཕྱེ། ཨ་ནི་ང་ཚོས་ཞབས་ཕྱི་འདུག་ཞུ་བསྡད་ཀྱི་ཡོད། སྤྱིར་བཏང་ང་ཚོ་དངོས་སུ་ཏ་རིག་1་ནས་འགོ་བཙུགས་ཡག་གི་འཆར་གཞི་བསྒྲིགས་རེད་དེ། ཨ་ནི་ཉི་མ་གཉིས་གསུམ་གྱི་སྔོན་ནས་ང་ཚོ་དེ་ཆོས་ཞུ་བ་མང་པོ་ཕེབས་ཡོང་དུས་ཙམ་པ་ང་ཚོས་ཏ་རིག་1་ལ་འགོ་འཛུགས་ཞུ་ཡག་བྱས་ཏེ་ཉི་མ་གཉིས་གསུམ་སྔོན་ནས་ང་ཚོས་ཀྱི་སྨན་ཁང་གཅིག་གཉིས་གཅིག་ང་ཚོས་འགོ་འཛུགས་ཞུས་པ་རེད། ཉི་མ་དང་པོ་དེ་བ་ལས་ནད་པ་100་ལྷག་130 140་འདི་འདྲས་རེད་ཤག་ད་ཁ་སང་ཏ་རིག་31་དགོང་དག་དེ་ནད་པ་30་ཙམ་ཅིག་ཁ་སང་300་ལྷག་ཙམ་ཅིག་སླེབས་ཤག་ཨ་ནི་དེ་རིང་ད་ཏ་རིག་1་རེད། དངོས་སུ་དེ་རིང་ང་ཚོ་ཕལ་ཆེར་ནད་པ་ད་ལྟ་ཞོགས་པ་ནས་ཀྱི་ནད་པ་མང་པོ་ཞེ་དྲག་འདུག་ཨ་ནི་ནད་རིགས་དེ་འདྲ་མི་འདྲ་རེད་ཤག་ཞུས་པ་ཡིན་ན་ད་ལྟ་ཅིག་ཆམ་པ་ན་གི་འདུག་ཟེར་ཡ། མགོ་བོ་ན་གི་འདུག་ཟེར་ཡ། སྐྱུག་པ་སྐྱུག་གི་འདུག་ཟེར་ཡ། ཚ་བ་འབར་གི་འདུག་ཟེར་ཡ། འདི་འདྲའི་གི་ད་ནད་རིགས་ཙག་ཙག་མ་ད་མང་པོ་ཞིག་རེད་ཤག་ད་ལྟའི་ཆ་ལ་ང་ཚོའི་སྨན་ཁང་ལ་ཡང་ཛ་དྲག་འདི་འདྲའི་དམིགས་བསལ་སླེབས་པ་གང་ཡང་བྱུང་མ་སོང་། འོ་འདི་ཞུ་ཡ་ཡིན་ཞུ་ཡ་ཡིན། ད་སྐུ་ངོ་མཆོག་ད་ཅིག་སྨན་སྒར་ལ་དངོས་སུ་བཞུགས་ཡོད་དུས་ཙམ་པ་ལ་ཅིག་ཡང་ཛ་དྲག་གི་རིགས་དེ་འདྲ་བྱུང་བ་ཡིན་ན་ཡང་མཐུན་རྐྱེན་ག་རེ་ཡོད་པ་ཡིན་ན། ན་རེད། ད་ད་ལྟའི་ཆ་ལ་ཛ་དྲག་བྱུང་མ་སོང་། ཡིན་ནའི་ང་ཚོས་དེ་སྔོན་ལ་སྨན་སྒར་མ་བཙུགས་གོང་ལ་ཡང་ང་རང་གཙོས་པའི་ཨ་ནི་ད་ལྟ་ང་ཚོའི་སྨན་པ་བྱས་ང་ཚོ་མཉམ་དུ་ལ་ཡ་འདིའི་གཡས་གཡོན་གྱི་རྒྱ་གར་གཞུང་གི་སྨན་ཁང་མཐུན་རྐྱེན་ག་རེ་འདུག་སྒེར་གྱི་སྨན་ཁང་མཐུན་རྐྱེན་ག་རེ་འདུག་ག་ཡ་གཡས་གཡོན་ལ་སྐོར་ར་གཅིག་ཆ་ཚང་གཅིག་ཞུས་གྲུབ་པ་རེད། སྐོར་ར་ཞུས་རྗེས་ད་དེ་ནས་ཀྱི་ཛ་དྲག་གི་སྨན་པ་ དཔེར་ན་ང་ཚོ་སྨན་སྒར་ཁག་གསུམ་ནས་ཀྱི་ཡན་ལག་སྨན་སྒར་ཁག་གསུམ་ནས་ཀྱི་ཛ་དྲག་ན་བ་ཡིན་ན་དེ་ང་ཚོ་སྨན་སྒར་ཨ་མར་བཏང་ཡ་བྱས། སྨན་སྒར་ཨ་མ་དེ་གི་ཛ་དྲག་གི་གླགས་མ་ཁ་བའི་བྱུང་སོང་ན་ཨ་ནི་གཞུང་གི་སྨན་ཁང་ལ་བཏང་དགོས་འདུག་ག་ཡ་ལ་ཡང་མིན་ན་སྒེར་གྱི་སྨན་ཁང་ལ་བཏང་དགོས་འདུག་དེ་འདྲའི་གི་གནས་ཚུལ་ཆགས་སྲིད་ཀྱི་རེད་སོང་། དེའི་བྱས་ཙང་ང་ཚོས་ཀྱི་ཡར་མར་ད་ཅིག་འབྲེལ་བ་དང་མ་སོང་ནས་མཐུད་བྱས་བྱས་འདུག་སེ་ཡོད་ཞུ་ཡ་ཡིན། ཨ་ནི་ང་ཚོ་ལ་ཡ་ད་ལྟའི་གི་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་ཚོའི་གི་སྟེང་ལ་ཨ་ནི་རོགས་སྐྱོར་ཞུ་མཁན་དེ་མ་སོང་ནས་གཙོ་བོ་ད་ལྟ་རྡ་རམ་ས་ལ་ཡོད་པའི་མངའ་རིས་སྤྱི་མཐུན་གྱི་ནད་པ་འོར་འདྲེན་ཨེམ་བུ་ལན་སི་གཉིས་དང་ཨ་ནི་དང་བླངས་པ་མི་12ཅིག་ང་ཚོ་མཉམ་དུ་ཞབས་ཕྱི་ཞུ་བསྡད་ཀྱི་ཡོད། དེ་ནང་བཞིན་བྱས་བྱས་ཊི་བེཊ་ཆེ་རི་ཊི་གི་ཨེམ་བུ་ལན་སི་གཅིག་དང་ཨ་ནི་སྨན་ཞབས་པ་བཞི་ང་ཚོ་མཉམ་དུ་ཞབས་ཕྱི་ཞུ་བསྡད་ཀྱི་ཡོད། ཨ་ནི་དེའི་སྒང་ལ་ཡ་BHU་བ་ན་རས་ཧིན་དུ་ཡུ་ནི་ཝར་སི་ཊི་གི་སྨན་ཞབས་10ཐམ་པ་ཅིག་ང་ཚོ་མཉམ་དུ་ཞབས་ཕྱི་ཞུ་གི་ཡོད། ཨ་ནི་དེའི་སྒང་ལ་ཡ་ད་ལྟ་ཐའེ་ཝན་ནས་ཀྱི་སྨན་པ་བསྡོམས་པས་12སླེབས་ཀྱི་ཡོད། དེའི་སྨན་པ་12དེའི་ནང་ནས་ཀྱི་སྨན་པ་བརྒྱད་ང་ཚོ་ཨེ་ལོ་པེ་ཐིག་སྨན་པ་རང་རེད། དེའི་ནང་ནས་སྨན་པ་བཞི་ཅིག་བསྡད་ཤག་སྨན་པ་བཞི་ཅིག་མ་ནས་བོད་ནས་ཀྱི་ཕེབས་མཁན་ཆོས་ཞུ་བ་བཞུགས་ས་ལ་ཡ་ཁོ་རྒྱ་སྐད་མཁྱེན་གྱི་ཡོད་དུས་ཙམ་པ་མི་སྒེར་བཏང་ཡ་བྱས། ཨ་ནི་དེ་ནས་ཀྱི་སྨན་པ་བཞི་ཅིག་ད་ལྟ་འདི་རེད་ཤག་ཁོ་རང་ཚོ་གི་ཊེ་ཌི་ཤོ་ནལ་ཁོ་རང་ཚོའི་སྲོལ་རྒྱུན་གྱི་སྨན་པ་རེད། སྲོལ་རྒྱུན་སྨན་པ་དེ་གྱད་དེ་ང་ཚོ་ཁོ་རང་ཚོ་ཏ་རིག་6ནས་ཕེབས་ཀྱི་ཡོད། དེ་ནས་ཨ་ནི་ང་ཚོ་གོ་བསྡུར་ཞུས་བྱས་ག་འདྲས་ཞབས་ཕྱི་ཞུ་དགོས་འདུག་འོ་དེ་གྱད་དེ་དང་བླངས་ཡོད་ཞུ་ཡ་ཡིན།